ཨ་ཅག་ང་ནི་ཡ་ཡི་སྐྱིད་པོ་ཡ་ཡ་ཡ་སྐྱིད་པོ། ད་དེ་ཨ་པོ་ལ་ནེ་བུ་ལ་ཛར་བཏང་ཤེས་རེད། ནེ་བུ་ལ་ཛར་བཏང་ཤེས་རེད། དབུགས་ཏིས་ཡ་འཐེན་དགོས་ཤིང་ཡག་པོ། ད་དེ། ཆུ་ཚོད་7་དང་ཕྱེད་ཀ་ལ་ཡི་ད་ནི་ནག་ཁུང་ཆ་རྒྱུ་ཞིག་ཡ་ད་དེ་ས་ཆ་སྐད་གྲགས་ཆེན་པོ་དེ། ང་ཚོ་སྐལ་བཟང་གླིང་དང་བུ་མོ་མོར་ལ་ཡོད་པ། Yeah, welcome back to my YouTube channel. ད་ད་རིང་ལ་དྭགས་ཌེ་2། ད་ཨ་ཅག་ལེན་ག་འདྲ་ཚོར་བ་ག་འདྲ་འདྲ་བྱུང་སོང་། ཨ་ཅག་ང་ནི་ཡ་ཡི་སྐྱིད་པོ་ཡ་ཡ་ཡ་སྐྱིད་པོ། ཤེས་རབ་ལ་དྭགས་ག་འདྲ་སྐྱིད་པོ་དེ། ཉི་མ་དང་པོ་བེད་སྒོ་ན་ཉོབ་ནི་བེད་རྙོག་དྲ་བཤད་ཡིན་པ། ད་དེ་རིང་རྙོག་དྲ་མེད། ད་དེ་རིང་སྐྱིད་པོ་འདུག་ཨ། དེ་རིང་སྐྱིད་པོ་རེད། ཡ་ད་ད་དེ་རིང་མ་ལ་དྭགས་ཞིག་ད་ཨེགས་པི་ལོར་བྱེད་དགོས་རེད་བ་ལ་དྭགས་ཞིག Exploring. ལ་དྭགས་ཨེགས་པི་ལོར་བྱེད་ཀྱི་ཡོད། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ལ་དྭགས་ལ་ཉི་མ་གཉིས་པ། ད་དང་པོ་ནི་ཚང་མ་མགོ་ན་དེ་འདྲ་ཞིག་ད་ཕྱི་ལོགས་འགྲོ་མེད་ཨ། སྤུ་གུ་ཚོ་བདེ་པོ་མི་འདུག་ང་རང་ཡི་མགོ་ན་ཕྱིན་སོང་། ཨ་ནི་ད་ད་ལྟ་འགྲོ་བསྡད་ཡོད། ད་ལྟ་ག་འགྲོ་རེད། སྤུན་ཀྱག་ཐུག་ག་འགྲོ་བསྡད་ཡོད། ད་ངས་ཁྱེད་ཚོ་སྟོན་གྱི་སྟོན་གྱི་ཆོག་ཏིས་གོ་ཨ། ད་ཡིན་དང་དེ་གཙང་པོ། སེང་གེ་གཙང་པོ་ལ་ཡ། གཙང་པོ་རེད། གཏོང་ན་འགྲོ་རེད། ཨ་མ་ད་ད་ང་མ་གི་དུ། ཨོ་ད་ཟམ་པ་སླེབས་སོང་། ནི་ད་སྤུན་ཀྱག་ཐུག་ག་འགྲོ་ཡ་ཡིན། ཨ་མ་ཐུག་ཨ་མ་མ་བྱན་ཐུག་ག་འགྲོ་ཡ་ཡིན། ད་དེ་ལོ་མང་པོ་མ་འགྲོ་ར་ལམ་ཁ་འཁྲུག་འདོད་དེ། ཨོ་ཁེ། སླེབས་སོང་ང་ཚོ། ཨ་མ་མ་བྱན་ནང་ཨ་མ་མ་བྱན་ནང་སླེབས་སོང་། ད་ཨ་མ་མ་བྱན་ནང་སླེབས་ད་ང་ཚོ་མར་བབས་ལ། དེ་ད་ལ་དྭགས་ཀྱི་ག་རེ་ཡུ་ར། ཡུ་ར། ཡུ་ར་ཆུ། ཞིང་ཁ་བཏང་ཡ་ཞིང་ཁ་བཏང་ཡ་ད་དུག་ལོག་བཀྲུ་ཡ་ད། ཆུ་འདི་འདུག་ད་དེ་ནས་ཞིང་ཁ་ལ་ཁྲིད་ཀྱི་འདུག་ཁོང་ཚོ། ད་དེ་མོ་གི་ཨ་མ་མ་བྱན་ནང་། ཧེ་ལོ། བཀྲ་ཤིས་བདེ་ལེགས། སུ་རེད། སུ་རེད་ད། དབྱངས་ཅན། ཐོབ་རྒྱག་སྒོ་རྒྱག་ངའི་བུ་མོ་རྒན་པ། ངའི་རྨོ་མོ། ཨ་ཅོ་རྨོ་མོ། ཨོ་ཆུང་ཆུང་བྱས་འོ་དེ་རེད། ཨོ་དེ་རེད། ལག་པ་བར་དུ་ཤར་ལག་པ་བར། སྐྱིད་པོ་བསྡད་ལ་དྭགས་སྐྱིད་པོ་བསྡད། ལ་དྭགས་སྐྱིད་པོ་བསྡད་ལེ། སྐྱིད་པོ་འདུག་ཅོ་ཅོ་སྐྱིད་པོ་བསྡད། ཅོ་ཅོ་ཁོ་ད་ཉི་མ་དང་པོ་ཁོ་རང་བབས་རེད། བྷ་སི་ཀེ་ཊི་རྩེ་ག་འགྲོ་འདྲ་མི་འདྲ་ཕྱིན་འགྲོ། བྷ་སི་ཀེ་ཊི་རྩེ་ག་བ་ག་ས་འགྲོ་ནི་ཁོ་ད། ཡ་ད་དེ་ངའི་སྐྱེ་དམན་གྱི་ཨ་མ་ཨ་ཅག་ཨ་མ་གི་ཨ་ཅག་སྲུ་མོ་ལབ་ར་དེ་ནང་སླེབས་ཀྱི་རེད། ཁོ་རང་གཉིས་སྐད་བཤད་ནས་འཁོད་དེ་ཤག་ཡ་ཨ་མ་ལགས་ཞུ་ཨ་ནི། བའི་བའི། ཨོ་ཡ་ད། ཨ་མ་མ་བྱན་ཐུག་སོང་དགའ་བོ་བྱུང་སྙིང་རྗེ་ཨ་མ་མོ་ར། ལ་དེ་ཤ་ངས་ནི་ནད་པ་རེད་སྙིང་རྗེ། ད་ད། ད་སྤུན་ཀྱག་གཞན་པ་ཞིག་ནང་ཐུག་ག་འགྲོ་ཡིན། ཨ་ག་ར། ཨ་རེད། ག་འདྲ་ད་ག་སྐྱིད་པོ་དེ། སྐྱིད་པོ་ལ་ན་འདྲ་འདྲ་ཞིག་རེད་ད། ད་དེ་ནི་མ་ཧོ་འགྲོ། ཨ་ལེ་ཨ་རེད། ད་དེ་འགྲོ་དེ་ཡོད་ད་ལམ་ཁ། ད་ལམ་ཁ་དྲན་པ་བརྗེད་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 ག་ལེ་ག་ད་ཚིག་ཚིག་འགྲོ། ལ། ཡ། དེ་ནི་མ་མ་རེད་ར་ཕ་ཕ། ཕ་ཡི་ས་དུ་སྟ་ར། ག་ལེ་ཧ་བར་ད་ཅེ་ལ། ག་དེ་རི་ཇི་ནལ་ཁྲིག་ཁྲིག་ད། མངའ་རིས་ཨེ་སོ་སི་ཨེ་ཤན་ལ་དྭགས་བྲིས་ཏེ། ཏུག་ཏུ་སྐད་ཆ་དྲི། གཉིས་པ་སླེབས་སོང་། དེ་མ་བཟོས་ལ། དེ་ད་ཀེམ་གཉིས་པ་རྒྱ་ཤོད་སྤྱི་ཁང་ཟེར་ཏེ་ཤི་ཏེ། འདི་ར། ཨོ་དེ། ད་ ད་སླེབས་སོང་། སྤུན་ཀྱག་ཅིག་འདི་རེད། ཕ་ཕ་ཕ་རྒྱབ། སླེབས་སོང་། སླེབས་སོང་། ངའི་སྲུ་མོ་བུ་མོ། ངའི་སྲུ་མོ་བུ་མོ་ཨེ་ཅི་བི་ལེ་སར་ཏུག་ཨ་ལེ་འོང་ཆུ། ཨ་བུ་ད་ཁོ་ནི་མགོ་ཞུ་ཟུག་རྒྱག་ས་དེ་ད་ནི་སྨན་ས་སོ། མགོ་ཟུག་རྒྱག་དེ་ཤི་ད། ཏེ་ཤི་ན་དང་བོ་ས་ནི་པེ་འོ་ཁྲ། ད་དེ་ཤི་ཆ་སོ་ནི། ཤ་སོ་ཡ་མེ། དེ་ཀན་སར་ཡོད་ལ་ཟེར་རེད་མེ། ཧོ་ཀན་སར། ཧོ་ཀན་སར། དེ་ཀོ་མུ་ནི་ཊི་ཧོལ་དུ། གོ་ལ་ཤོན་ཚོ་དེ་ཅི་གང་སོས་དེ་རྒྱུ་དེ། མ་རེད་ཁོ་རེ། ཨ་ནི། དེ་ད་ཡ་དེ། ཕའི་ཐོག་མ་ས་ཀོ་མུ་ནི་ཊི་ཧོལ་ཐོག་མ་ཀྲུ་མ་ཡ། གོ་ལ་ཀོ་མུ་ནི་ཊི་ཧོལ། སི་ཨར་ཨོ་ཀེམ་པས་ནང་ལ་ཡོད། ཨ་ལེ་ག་རེ་ཀན་སར་རེད། ལྷག་དེ་ཕར་ས་རྐང་བྲོ་གླུ་གཞས། རྐང་བྲོ་གླུ་གཞས་ལ་ཚོགས་པ། རྐང་བྲོ་གླུ་གཞས། ཨ་ལེ། གང་ལ། ཡ་ད་དོ་སྟེ། སྤུན་ཀྱག་གང་ཚ་འཛོམས་དེ་དེ་ཨ་ཅག་དེ། ཨ་ཅག་ད་འདྲ་སློབ་གྲྭ་སླེབས་ས་སི་རེད་ད། ར་གང་མི་འདུག་པཱ་ལགས་དེ། བཟང་པོ། སྒྲོན། སྒྲོན་རེད་ཁྱོད། མ་རེད། ཨ་འདྲེ་ཆ་གཏོང་དེ། ཤེས་རབ་རྩེད་མོ་རྩེ་ཞུས་ཉེ་བ་བོལ་རྩེད་མོ་རྩེ། དེ་གང་གི་དེ། གང་མ་རེད་དེ་སྤུར་ཞིག་དེ་ལྕང་མ་ལྕང་མ་སྡོང་པོ་ཞིག་དོ་དེ་སྤུ། ད་ཟམ་པ་འགྲོ་དུས་ཟམ་པ་རེད་ཟམ་པ་རེད། ཟམ་པ། ཟམ་པ་རེད་ཟམ་པ། ཟམ་པ་རེད། ཨོ་ཡ། ཟམ་པ། ཁྱེད་ཧོ་རེད། ཧོ་རེད། ད་དེ་ནང་། སྤོ་པོ་ནང་ལ་ད། སྤོ་པོ་ནང་ད་དེ་ནང་སྤོ་པོ་ནང་། ཨོ་ཡ། ཧོ་རེད་སྤོ་པོ་ནང་ཧོ་རེད། སྤོ་པོ་ནང་། ནས་ཧོ་རེད་ད། ལ། ད་ལྟ་ཧོ་རེད་པས་ང་ཚོ། ད་ལྟ་ང་ཚོ་ཨ་ནི་སི་པན་ནང་། ཁ་ལག་ཟ་ཡིན་པ། ཤེས་རབ་ཁ་ལག་ཟ་བས། ཟ་ཡིན། ག་རེ་ཟ་ཡིན། མོག་མོག་ཅོ་མན། ཐུག་ཤ། ཨ་ནི། ཨ་ནི། རྒྱལ་ལ། རྒྱལ་ལ། ཨ་ནི། ཧམ་པ། འོ་མ་ཏོ། ད་ད། ཨོ་ཡ་ཆགས་སོང་། ས་ཟམ་པ་ལེན་དུས་དེ་ཊ་ཕིག་ག་རེ་ཡ་མ། ད་ཟམ་པ་བརྒལ་སོང་། ད་དེ་ཡང་ལྕོག་ལམ་སར་སླེབས་འགྲོ། ལྕོག་ལམ་སར། ལྕོག་ལམ་སར། ཁྱི་མིན་གང་ཡིན་སྲིད། ཨག་གླིང་སླེབས་སོང་། ཨག་གླིང་། ཨག་གླིང་སླེབས་སོང་། མ་མ་དེ་ཨག་གླིང་དེ་ཨག་གླིང་། ཨག་གླིང་ཐ་ལ་བར་ལངས་ཨག་གླིང་ག་འདྲ་ཀེམ་འདུག་དེ་ལ་ཚོ། དེ་ཨག་གླིང་ཀེམ་བདུན་པ་གཞིས་ཆགས། བོད་པ་གཞིས་ཆགས་ཀེམ་བདུན་པ། ཐ་ལ་བར་ཝའོ་དེ་ཊར་ནིང་ཅིག་དེ་སླེབས་སོང་། ཨ་མ། ཀེམ་བདུན་པ། ད་ལོ་མང་པོ་རྗེས་ནས་ཀེམ་བདུན་པ་སླེབས་སོང་། ཀེམ་བརྒྱད་པ་སླེབས་སོང་། ཨ་ནི་ཨག་གླིང་ཀེམ་དྲུག་ཡོད་ར་བཞི་ཡོད་ར། དེ། ཁ་ཐུག་ཁ་ཐུག་ཁ་ཐུག keep going. དེ། ཨག་གླིང་སླེབས་སོང་། འདི་ནི་ཕ་མ་རེད། འདི་ནི་ཕ་མ་རེད། འདི་ནི་ཕ་རེད། རེད་རེད་རེད། འདི་ནི་ཕ་རེད་ཨ་ལོ། འདི་ད་སྣུམ་ལོག་འདྲེས་མ་རེད། ཨ་ནི་ཨོ་ཁེ། ད་ཨག་གླིང་སླེབས་ཏེ། ད་ད་ཅི་ཀེམ་བདུན་པ། ད་ནང་སླེབས་ཏེ་རླུང་བུ་ག་འདྲ་རྒྱག་དེ་ཤི། རླུང་བུ་གི་དེ་རས་ལྗང་གུ་བཏང་འདུག་དེ་གང་ཟག་ཡ་རྒྱག་དེ་ཤི། རླུང་བུ་སི་ཛན་རེད་ད་ལ་ད་ལ། ཡ་ཁྱོད་ནང་ལོགས་བུ་ལ་ཟུར་ལི་ད་ཕི་དེ། ཁོ་ཚོ་དེ་ལས་ལོ་མ་ཆུ་མང་སྟོང་བར་ད་ལ་ད་ལ། ཡ་ད་དེ་ང་ཚོ་རུམ་རེད། ང་ཚོ་རུམ། རླུང་བུ་ཤུགས་རྒྱག་དེ་ཤེས་རབ་སུའི་རུམ་རེད། ཀ་འདི་རུམ། ང་ཚོ་རུམ་མ་རེད། ཀ་འདི་རུམ་རེད་ཟེར། ཡ། ཨ་ཕ་ར་སྐྱོ་སྐྱོ་ཞིག་ནི་ཉག་དེ་ཞིག་ང་ཚོ་ད་བ་ཨོ་སི་ཏོ་ཡ་ད། ད་དེ་ཨ་ཕ་ལ་ནེ་བུ་ལ་ཛར་བཏང་ཤེས་རེད། ནེ་བུ་ལ་ཛར་བཏང་ཤེས་ད་དབུགས་ཏིས་ཡ་ཐེངས་མ་ཞིག་ཉག་པོ་ང་ཚོ། ནེ་བུ་ལ་ཛར། ནེབ། ཨ་ཕ་ལ་འདི་ཀོན་སེན་ཊྲེ་ཊར་འདི་མ་བཏང་ན་མི་འདི་ཨ་ཕ་ཡང་སེ་ཅུ་རེ་ཤན་ཡོད་ལོ་ཆགས་དོ། ད་འོ་འདི་ད་ཉི་མ་ཉིན་གུང་མང་ཞིག་བཏང་ནས་ཏིས་སི་ཊེ་རེ་སི་མ་བྱུང་ན་སྙིང་རྗེ། ཕུས་དོང་དོང་དོ། སྣ་ཁུག་ལ་གར་གར་ཤ་ཤ་ན་ཕུས་དོག་དོ། ཏན་ཏིས་དེ་ཕྱི་ལོགས་ཐོན། ཡང་ཕྱི་ལོགས་དེ་ཐོན་ཏེ་རླུང་breathing exercise, main breathing exercise བྱེད་དགོས་པ། ཆུ་མང་སུ་གཏོང་དགོས་པ། འོ་དེ་འདྲ་རེད་ད་ཨ་ཕ། nebulizer བཏང་དུ་ཤག་གཟུགས་པོ་ཁ་ཐུག་འདི་དང་། ཁ་ཐུག་དེ་ཨ་ཅེ་ལག་པ་ལེ་ལ། རྒྱབ་ལོགས་སྙན་གོ་ཐོག་སུ་བླུགས། ཨོ་ཚང་མ་དགོང་དྲོ་བདེ་ལེགས། ག་ཨོ་དགོང་དྲོ་བདེ་ལེགས། ད་ག་བ་འདྲ་རེད། སྐལ་བཟང་གླིང་ལ་འགྲོ་ཡ། སྐལ་བཟང་གླིང་། སྐལ་བཟང་རེད། སྐལ་བཟང་མ་རེད། སྐལ་བཟང་གླིང་འགྲོ་ཡ་ཡིན། ད་ཅི་ང་ཆེ་ག་ག་ཆེ་ཨ་ཅག་ཨ་ཅག་ཧོ། Welcome back to my channel. ཨོ། ད་སྐལ་བཟང་གླིང་ལ་གཅིག་འགྲོ་ད་ལྟ། ལས་ཀ་ཁ་ཤས་ཤིག་གནམ་གཤིས་ཡག་མི་འདུག་གློག་ཡང་སེ་ཤི་འདུག་ཨ་ནི་འདི་ཨིན་ཝར་ཊར་གི་བེ་ཊི་རི་དེ་འདྲ་ཅིག་ཅར་ཇི་བྱེད་ག་འགྲོ་ཡ་ཡིན། ཡ་ཡ་ཨ་ནི་སྐལ་བཟང་གླིང་འགྲོ་དེ་ད་ད་འདི་ནང་ནས་མ་ཐོན་ནི། གནམ་གཤིས་ནི་རླུང་བུ་ཧྲི་རླུང་བུ་ཉི་མ་ཉིན་གང་རླུང་བུ། ད་འགྲོ་དེ་ཡོད་སྐལ་བཟང་གླིང་དེ་ཟ་ཁང་སྐད་གྲགས་ཙམ། ད་དེ་དེ་རྒྱ་ཤོག་དེ་རེད་རང་ཅི་ཨ་འདི་ད་དེ་རྒྱ་ཤོག་མ་ཀེམ་བདུན་པ་ར་ཆེ། སྟག་གླིང་གི་མེན་འདི་རེད། སྔོན་མ་ཡིན་ན་འདི་ཆེན་པོ་ཡོད་མ་ད་དེ་ཁང་པ་བྱས་བིལ་ཌིང་བྱས་ཟ་ཁང་བྱས་དཔེ་ཁ་ལོ་ཁྲ་ཡོ་ཆ་ཤ་ཡར་རྒྱས་ཡོད་འགྲོ་ཤ་ད། ཨོ་ལགས་སོ། སྐལ་བཟང་གླིང་མ་གླིང་ཡར་སྔོན་མ་འདི་ཚོ་གང་ས་སྟོང་པར་ད། ད་ད་ལྟ་ར་དཔེ་སེ་ལོན་འདུག་ག་བར་ག་འདུག་ད་དེ་ལ། ད་ནི་ཡར་འགྲོ་དུས་སྐལ་བཟང་གླིང་འགྲོ་དུས་ཡོད་ད་ལྟ། ཨོ་ད་དེ་ནི་ཡང་གནམ་ཐང་ལམ་ཁ་ལམ་ཁ་དཔེ་ཡག་པོ་འདུག་ཆེན་པོ་འདུག་ཨ་ནི་ང་ཚོ་ད་ད་ལྟ་མོ་ཊ་སྣུམ་མི་འདུག་མོ་ཊ་སྣུམ་བླུག་པ་འགྲོ་ཡིན། ཨོ་གནམ་གཤིས་འདི་འདྲ་རེད་ཤག་སྙིང་རྗེ་མོ་འདུག་ཨ་གནམ་གཤིས། ཨོ་དེ་ད་ཨེར་པོར་ཊི་གསར་པ་ཅིག་ཟེར་བ་རེད་དེ་ལ། དེ་ཕ་ཡི་ཆེན་པོ་ཞིག་དང་དེ་རེད། ཨེར་པོར་ཊི་གསར་པ་ཟེར་ན་ལམ་ཁ་དེ་ཡིན་ས་ད། ད་འདིར་ནས་གནམ་གཤིས་རེད་དེ་ཚོ། ཧོ་ཡ། པེ་ཊྲོལ་པམ་ལས་སོ་ལ་དར། པེ་ཊྲོལ་པམ་མི་ལའིན་འཁྲུག་མི་འདུག་མི་ཀ་བ། དེ་པེ་ཊྲོལ་པམ་ལས་སོ། ཨོ་ཁེ། ད་འདི་སྐལ་བཟང་གླིང་གི་མེན་འདི་ཅོག་འདི་འདི་རེད་ཤག་དེ་དེ་མ་ནེ་ལ་ང་ཞིག་ད། དེ་ད་མེན་ཅོག་དེ་ལ་ལང་ཀ་པིག་ནིག་ཕ་ཆེ་ཚུ་ཆེ། ཨ་ཅེ་ལ་ད་ཧོ་ཀ་སྨན་ཉོ་འགྲོ་དང་པོ། འཕྲོད་བསྟེན་སྨན་ཁང་མདུན་ལ། ད་དེ། ཌ་རའི་ཝར་ཐང་ཆད་མི་འདུག་ཐང་ག་ཆད་འགྲོ། ཨ་ཅེ། བདེ་བོ་ར། ཡོ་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 ར་ཡོ་ཡོ། ད་ངའི་ཨ་ཅག་རེད། ཉིན་བྱེད་ནང་ནས་ཡོད་ན་མེད་ན་ཨ་ཅག་སྙིང་གི་ཚི་ལུ། ད་འདི་སྒོ་ར་ཅོག་རེད་ལ་སྟེ། རྒྱལ་པོ་སེང་གེ་རྣམ་རྒྱལ། རྒྱལ་པོ་སེང་གེ་རྣམ་རྒྱལ། ད་ལ་དྭགས་ཀྱི་ཅོག་དགོས་ན་མེད་ན། འདི་མཆོད་རྟེན་རྩ་ཆེན་པོ་ཞིག་འདུག་དེ། དེ་དེ་ལ་དྭགས་ཀྱི་ཅོག་དག་རང་འདུག་མཆོད་རྟེན་དེ། པེ་ཊྲོལ་པམ་ཅོག་པེ་ཊྲོལ་པམ་ཅོག་པེ་ཊྲོལ་པམ་ཅོག་དེ། ད་དེ་SNM སྨན་ཁང་རེད་ཤག་བསོད་ནམས་ནོར་བུ་མེ་མོ་རི་ཡལ་སྨན་ཁང་། དེ་སྨན་ཁང་དེ་དངོས་གནས་དཔེ་དྲིན་ཆེན་རེད་ལ་ས། དེ་སྨན་ཁང་དེ་དངོས་གནས་མི་ཚང་མ་ལ་སྨན་རིན་རིན་མེད་ཐོག་ལ་འདི་བྱེད་འདུག་ད་དེ་ལ་དྭགས་མི་ཚང་མ་ལ་དཔེ་དྲིན་ཆེན་ཡོད་ས་རེད། དེ་སྨན་ཁང་དེ་སྨན་ཁང་དཔེ་ཡག་པོ་ཡོད་ས་རེད། ཆེན་པོ་ཡག་པོ་འདུག་ད་ལ་དྭགས་ཨེ་འདྲ་རེད་ཤག་ཊེ་ཕིག་ཞུ་འདུག་ད། སྔོན་མ་མོ་ཊ་ཞེ་དྲག་མཐོང་ཡོད་མ་རེད། ད་དེང་སང་མོ་ཊ་ལས་མི་ལས་མོ་ཊ་མང་འདུག་ད། མོ་ཊ་ཏག་ཏག་པར་ཀིང་བྱེད་ས་རག་གི་མི་འདུག་ད། ཁོང་ཚོ་འདི་སབ་ཇི་ཉོས་ཏེ་ཤི་སྟེ། ཁོ་རང་གཉིས་སབ་ཇི་ཉོས་ཏེ་ཤག་སབ་ཇི་ཁོང་ཚོ་ཕི་རེ་ཤི་ཡག་པོ་འདུག་གི། ཡ་ད་དེ་ས་ཆ་སྐད་གྲགས་ཆེན་པོ་དེ། ང་ཚོ་སྐལ་བཟང་གླིང་དང་བུ་མོ་མོར་ལ་ཡོད་པ། བུ་མོ་མོར་རེད་ད་དེ། བུ་མོ་མོར། ད་དེ་བ་ལེ་བ་ལེ་དཔེ་ཡག་པོ་ད་དེ་ཞོགས་ཀས་ཞོགས་ཀས། ད་ག་རི་དེ་འདྲ་མང་པོ་ཤར་བྱུང་འདུག་དེང་སང་པར་ཀིང་རག་མི་འདུག་ག་རི། ག་རེ་རེད། ད་དེ་འདྲ་བླངས་ཟེར་ད་བིལ་ཌིང་། སྔོན་ སྔོན་མ་འདི་འདྲའི་གོ་ཡོད་རེད་ད། ད་དེ་ན་སབ་ཇི་ཕེ་རེཤ་ཕེ་རེཤ་རག་འདུག་ཚང་མ་ཕེ་རེཤ་ཕེ་རེཤ་རེད་ཤག་ད་ང་ཚོ་གའིཌ་གིས་འགྲེལ་བཤད་རྒྱག་གི་རྒྱག་གི་འགྲོ་བསྡད་ཡོད་རེད་ད། དེ་ནས་མ་ཀེམ་ར་ལ་བརྟན་པོ་ལྟ་གི་ལྟ་གི་ཕྱིན་ལབ་རོགས་ཡ། ལྟ་གི་ལྟ་གི་མ་ལབ་བྱས། ད་དེ་བུ་མོར་ཅོག་དེ་རེད་ད་དེ། བུ་མོར་ཅོག་དེ་ཚོ་དེ་ཝན་ཝེ་བཟོས་འདུག་ཨ། དེ་ཡག་པོ་བཟོས་ཤག་ཝན་ཝེ་བཟོས་རོགས་དེ་ནི་ཡག་ག་རེ་ལས་མི་འདུག་ཨ། མོ་བལ་བཙོང་ས་ད་འདྲ་མི་འདྲ་འགྱུར་བ་ཞེ་པོ་ཕྱིན་ས་ཞིག་ད་ལ་ད། ད་ག་རེ་སྟོབས་ན་དེ་ད། ད། ད་དེ་ལ་ཕིང་མོག་མོག་བོར་བཙོང་བོར་ཟེར་ད་དེ། ཝེཇ་མོག་མོག་ཝེཇ་མོག་མོག་ལ་ཕིང་། དེ་ནང་ང་དེ་ཟུར་བོ་རང་དེ། ད་དེ་ལ་དྭགས་ལ་ཉུལ་ཡོད་ན་ཧ་གོ་གི་ཡོད་ད་དེ་བུ་མོར། ད་དེ་ནི་ཡ་ལྟ་བ་སོང་ང་གར་གར་དུ། ཨོ་ད་དེ་ཀོམ་པི་ལེག་སི་འདུག་ཨ་དེ། བོད་པ་རེད་དེ་ཚང་མ་བོད་པ་ཚང་མ་རེད། ལ་དྭགས་ཀྱི་རེད་ཚང་མ། ད་དེ་དུག་ལོག་ཉོ་ས་དེ་ཀོམ་པི་ལེག་སི་སྙིང་རྗེ་མོ་བཟོས་ཤག་ད་ད། སྙིང་རྗེ་མོ་ཞུ། བོད་པའི་ཁྲོམ་ས་དེ་འདྲ་ཡོད་པ་དེ་འགྲོ། ཨེ་འདྲའི་ཕྱིན་སྐོར་ར་ཅན། ཅ་ལག་ཉོ་ས་ཡག་པོ་འདུག་ད། ལ་དྭགས་ལ་གནམ་གྲང་མོ་ཞེ་དྲག་མི་འདུག་བསམ་ནས་སླེབས་རེད་པ། དུག་ལོག་ཀྲབ་ཀྲབ་ཁྱེར་ལེགས་བྱས་རེད། ད་དེ་མ་ཉོས་རང་ཉོས་ཤིག་དེ། ད་དེ་ཉོས་རེད་དེ་ཉོས་དེ་བ། इसमें साइज में ग्रे है। ग्रे। साइज बड़ा छोटा है तो थोड़ा चेंज कर लेना कल, ठीक है? ཡ་ད་ཤོ་པིང་ཚར་སོང་ད། ཤོ་པིང་ཞུ་ཉོས། ཨ་ཅག་རྩ་ནས་ཨ་ཅག་1000ཡོད་ཏོ། ཨ་ཅག་ཌིས་ཀའུན་ཊི་ཡག་པོ་བཏང་སོང་ད། Thank you ཨ་ཅག་ཤོ་པིང་བྱེད་མ་བྱེད་བྱེད་ད་དེ། ད་ཇ་ཞིག་འཐུང་ག་ལེ། ཇ་ག་རམ་ག་རམ་སྟེར། ག་རམ་ག་རམ། ཁྱིམ་གཅིག་རླུང་བུ་ཡོད་རྒྱག་ཏུ་ཕྱི་ལོགས་ལ། ཇ་ཞིམ་པོ་ཡོད་ས་རེད་དེ། ད་ག་འདྲ་ཅིག་ད། ག་འདྲ། ཞིམ་པོ་རེད། ས་མོ་ས་དང་བག་ལེབ་དེ་དང་བག་ལེབ། བག་ལེབ་ད་གིན་ཕ་གིར་བཙོང་ཡ་དེ་རེད་པ། བག་ལེབ་དང་མར་ཞིམ་མདོག་པོ་ཞུ་ལུགས་ཤིག་དེ། ཚའོ་ཙོ་རེད། ས་མོ་ས། ཇ། ཆུ་ཚོད་7དང་ཕྱེད་ཀ་ལ་ཡི་ད་ནི་ནག་ཁུང་ཆ་རྒྱུ་ཞིག་ཆུ་ཚོད་7དང་ཕྱེད་ཀ་སེམས་ཤེས་རོགས་ནག་ཁུང་ཆ་རྒྱུ་ཞིག་ད་གྲང་མོ་ད་ཕྱི་ཟླ་6པ། ཕྱི་ཟླ་6པ་འགྲོ་རོགས་ད། སྔ་མ་3་31རོགས། 6པ་ནང་ལ་ཡི་གྲང་མོ་ད་གནམ་གཤིས། ད་དེ་ཆུ་ཚོད་6པ་དེ་ལ་དེ་གནམ་གཤིས་འདྲ་ཞིག་ནའུ་ཆ་མི་འདུག་ད་ད་ལྟ་དུག་ལོག་དེ་སུ་ངས་ད་དེ་ག་རི་ག་རི་དེ་མ་ཐོན་འགྲོ་ཡ་ད་ནང་ལོགས་འདྲ་གྲང་མོ་དཔེ་དུ་ཡི་ཤི་ཨིན་འདྲ་གྲང་མོ་འདུག་ང་ཚོ་ར་དུག་ལོག་མཐུག་པོ་ཞེ་དྲག་ཁྱེར་མ་རེད། ཁྱེད་ཚོ་ཉི་མ་ཤར་གནམ་གཤིས་ཡག་པོ་འདུག་ལ་རེད་བ། དུག་ལོག་ཞེ་དྲག་ཁྱེར་མ་རེད། ཨ་མ་གྲང་ནི་ཤི་སི་དེ་ང་ད། སྤུ་གུ་དུག་ལོག་མེད་ཨ་ནི་སྤུ་གུ་དུག་ལོག་ཉོ་ལེ་ཡིན་ད་དེ་རིང་། སྤུ་གུ་དུག་ལོག་འདུག་ཉོན་པ། ད་དེ་ག་རི་པིབ་ལ་སྟོང་ང་བྲོས་ཡིན། ཡ་ཡ། ཨོ་ཁེ། ཨོ་ཡ། ད་ཤོ་པིང་བྱེད་ཚར་ཡིན་པ། ཤོ་པིང་ཏིས་ཅིག་ཕྱིན་པ། དུག་ལོག་དུག་པོ་དུག་པོ་དེ་ཨ་ནི། ད་ད་ལྟ་ནང་ལོག་འགྲོ་གི་ཡོད། ད་ཚར་སོང་ནང་ལོག་ཆགས་རྒྱུ་རེད་ཤག་གྲང་མོ་དཔེ་དངོས་གནས་སུམ་གྲང་མོ་འདུག་ག་གྲང་མོ་འདུག་ཨ་མ་ཡོད་གྲང་མོ་འདུག་ཨ་ཅེ། འོ་ད་ས་ང་སེང་ཡོད་ད་རླུང་བུ་ཞིག་རྒྱག་འདུག་ཨ་ཅེ་གྲང་ར། ཨ་ཅེ་ཁོང་ཚོ་འདི་འདི་ར་འདི་གསོལ་ཞག་ཅིག་ཏྲ་ཏྲ་ཞིག་གྱོན་འདྲི། ང་ནི་ཨིན་འདྲ་འཁྱག་ད་ད་རིང་གི་ཉི་མ་འདི་ཡ་འགྲོ། ད་རིང་ཉི་མ་འདི་སྤུན་ཀྱག་ཐུག་ཉོ་ཆ་འདྲ་བོ་ཏིས་ཀྱག་ཤོ་པིང་འདྲ་བོ་བྱེད། ད་ནང་ལོག་འགྲོ་ཡོད། ཨ་ནི། དེ་ལ་ད་ཨ་ཅེ་ག་འདྲ་འགྲོ་འདུག་ཨ་ཅེ། གཅིག་ལ་འགྲོ་ཡོད་དེ། Feeling very happy after long time. དེ་ད་ཧའུ་ས་ཉི་ཟ་ཨ་ཅེ་རྒྱབ་ཀྱི་ད་ཡིན་གྱི་ད། མི་ཚང་མ་རེ་ཡོང་ཚང་མ་ལ། ཨ་ནི་ད་དེ་འདྲ་རེད། ད་ལོག་འགྲོ་ནང་ལ་སྨན་རག་ས་ཨ་ཕ་སྨན་རག་ས་གལ་ཆེ་ཤོས། ཡ་ད་ལ་དྭགས་ཀྱི་day2། ད་ནང་སླེབས་ཚར་ཡིན། ད་ད་གིན་ཤོ་པིང་བྱེད་གར་འགྲོ། ལ་དྭགས་ཀྱི་ཨེགས་པི་ལོར་ཏེས་བྱེད་ཡིན། སྐལ་བཟང་གླིང་དང་ལྕོག་ལམ་སར་ད་དེ་འདྲས། ཡ་ཡ། ཨ་ནི་ད་རིང་གི་བརྙན་ཐུང་དེ་བར་མཚམས་བཞག་ཡིན། རྣམ་པ་ཚོ་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་ད་ནི་བར་དུ་རྒྱབ་སྐྱོར་གནང་བར་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གྱིས། ཨ་ནི་བརྙན་ཐུང་སྤྲོ་བོ་བྱུང་ན་ཁ་ཕྱོགས་རེད། Like, share, subscribe. Alright.